ཐེངས་འདིའི་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། གུས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་པད་མ་གཡུ་སྒྲོན་ཡིན། དེ་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གསར་འགོད་གསལ་བསྒྲགས་ཐེངས་131་དེ་ཆགས་ཀྱི་ཡོད། འདས་པའི་བདུན་ཕྲག་གཅིག་གི་ནང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ནད་ཡམས་གཅིག་ཀྱང་ཐོན་མི་འདུག་ཞུ་ཡ་ཡིན། ཏོག་དབྱིབས་ནད་ཡམས་ཐོག་མར་འགོ་བཙུགས་པ་ནས་བཟུང་ད་ལྟའི་བར་བོད་མི་གྲངས་9374་ལ་ནད་ཡམས་དེ་ཕོག་པ་བྱུང་བཞག་ཏོག་དབྱིབས་ནད་ཡམས་རྐྱེན་པས་ད་བར་ཚེ་སྲོག་ཤོར་མཁན་བོད་མི་གྲངས་172་བྱུང་འདུག་ནད་ལས་གྲོལ་ཏེ་དྲག་མཁན་མི་གྲངས་9202་བྱུང་འདུག་རྒྱ་གར་རྒྱལ་ཡོངས་ནང་མཚོན་པ་ཡིན་ན་འདས་པའི་ཆུ་ཚོད་24་ནང་ལ་ཏོག་དབྱིབས་ནད་ཡམས་གསར་པ་ཐོན་པ་མི་གྲངས་2139་བྱུང་ཡོད་པ་དང་། ནད་རྟགས་ཐོན་ཏེ་ཚེ་སྲོག་ཤོར་མཁན་མི་གྲངས་13་བྱུང་འདུག་ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་ཡམས་ཕོག་བསྡད་པ་ཨེག་ཊིབ་ཀེ་སི་མི་གྲངས་99879་ཆགས་འདུག་ཞུ་ཡ་ཡིན། དེ་དང་ལྷན་དུ་ད་དེང་སང་ཆར་དུས་རྫོགས་འགྲོ་གི་ཡོད་རེད། ཨ་ནི་ཆར་དུས་རྐྱེན་པས་ས་ཕྱོགས་གང་ས་ཞིག་རློན་པ་བཟོས་ཡོད་དུས། ཨ་ནི་དེང་སང་རྒྱ་གར་རྒྱལ་ཡོངས་ནང་ལ་ཡང་དེང་སང་ཌེང་གུ་ན་ཚ་དུག་སྦྲང་སོ་བརྒྱབ་བྱས་ན་ཚ་དེ་མང་པོ་ཅིག་ཐོན་ཡོང་གི་འདུག་བྱས་ཙང་དམིགས་བསལ་གྱིས་ད་ད་ལྟ་དགུན་ཚོང་འགོ་བཙུགས་ཡོང་དུས་ཨ་ནི་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ཨ་ནི་སུ་ཊར་ཚོང་རྒྱག་ས་ཡོད་ས་དེ་གནམ་གཤིས་དམིགས་བསལ་གྱི་ཚ་དྲོད་ཆེ་བའི་ཡོད་ས་གི་ས་ཆ་དེ་ཚོ་ལ་འདུག་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་དེང་སང་ཁོར་ཡུག་དང་གནས་སྟངས་མང་པོ་ཅིག་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཛམ་གླིང་ནང་ལ་ནད་ཡམས་གསར་པ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ཨ་ནི་ཚང་མ་མཁྱེན་གསལ་རེད། འདས་པའི་ལོ་གཉིས་གསུམ་དེ་གི་ནང་ལ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱིས་འཛམ་བུ་གླིང་ས་ཕྱོགས་ཡོངས་ལ་ཨ་ནི་ང་ཚོ་བརྡབ་གསིག་ཤུགས་ཆེན་པོ་བཟོས་ཡོད་རེད། དེ་ནང་བཞིན་གྱི་མ་འོངས་པ་ཡང་ནད་ཡམས་གསར་པ་ག་རེ་ཐོན་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད། བྱས་ཙང་རྣམ་པ་ཚོ་ཚང་མ་ཨ་ནི་འཕྲོད་བསྟེན་ལ་ཨ་ནི་དོ་སྣང་གནང་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་ནང་བཞིན་གྱི་འཕྲོད་བསྟེན་ཉེན་སྲུང་རིགས་ལ་སོ་སོ་གཅིག་པུ་ཙམ་མ་ཡིན་པ་སོ་སོ་ནང་མི་གི་ཨ་ནི་འཕྲོད་བསྟེན་སྲུང་སྐྱོབ་ཆེད་དུ་ཨ་ནི་འཕྲོད་བསྟེན་ཉེན་སྲུང་རིགས་ལ་འཛུལ་ཞུགས་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་དེང་སང་རྒྱ་གར་མངའ་སྡེ་གཞུང་ནས་ཨ་ནི་འཕྲོད་བསྟེན་ཉེན་སྲུང་མང་པོ་ཅིག་འགོ་བཙུགས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་བོད་མི་མང་པོ་ཅིག་ཨ་ནི་འཕྲོད་བསྟེན་ཉེན་སྲུང་རིགས་ལ་འཛུལ་ཞུགས་གནང་དང་གནང་མུས་རེད། དེ་ནང་བཞིན་གྱི་སྒེར་ཚོགས་པ་མང་པོ་ཅིག་གི་འཕྲོད་བསྟེན་ཉེན་སྲུང་ཡོད་རེད། དང་སོ་འཕྲོད་བསྟེན་ཉེན་སྲུང་ཡོད་རེད། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་ཡོད་རེད། བྱས་ཙང་རྣམ་པ་ཚོ་ཚང་མ་ནི་སོ་སོ་ཙམ་མ་ཡིན་པར་ནང་མི་ཚང་མས་ཀྱི་ཨ་ནི་འཕྲོད་བསྟེན་སྲུང་སྐྱོབ་ཆེད་དུ་ཨ་ནི་འཕྲོད་བསྟེན་ཉེན་སྲུང་ནང་ལ་འཛུལ་རོགས་བྱེད་ཟེར་འདི་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཡང་ཨ་ནི་འཕྲོད་བསྟེན་ཉེན་སྲུང་དང་པོ་ལས་གཞི་ཅིག་རེད། བྱས་ཙང་སྨན་བཅོས་ལྟ་སྐྱོང་ལས་གཞི་རུ་མཚོན་པ་རུ་བྱས་ན་ཐོག་མ་2012་ལོ་ལ་ཨ་ནི་སྨན་བཅོས་ལྟ་སྐྱོང་དེ་ཐོག་མ་དབུ་འཛུགས་གནང་ཡོད་རེད། སྐབས་དེ་དུས་ཐོག་མ་ཚོགས་མི་གྲངས་9774་ནས་འཛུལ་ཞུགས་བྱས་ཡོད་རེད། འདི་ལོ་རུ་མཚོན་ན་2022་ནང་ལ་ཚོགས་མི་ད་ལྟའི་ཆར་མི་གྲངས་24101་ཡོད་རེད་ཞུ་ཡས་ཡིན། འདས་པའི་ལོ་10་དེ་ནང་ལ་ད་སྨན་བཅོས་ལྟ་སྐྱོང་ཐོག་མ་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ལོ་10་འགྲོ་གི་ཡོད་རེད། ད་ལྟ་བར་དུ་བོད་མི་སྟོང་ཕྲག་མང་པོ་ལ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཡི་བརྒྱུད་ནས་ནི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་དེ་ཞུ་ཡས་ཡིན། འདི་ལོ་ང་ཚོ་སྨན་བཅོས་ལྟ་སྐྱོང་ནང་ལ་ནི་ཁེ་ཕན་བསྒྱུར་བཅོས་མང་པོ་ཅིག་བཏང་ཡོད་རེད། ཨ་ནི་ཁེ་ཕན་བསྒྱུར་བཅོས་མང་པོ་བཏང་ཡོད་པ་ནང་ནས་ཨ་ནི་གལ་ཆེ་བ་གཉིས་ཅིག་དེ་ཞུས་ཆོག་པ་བྱེད། དང་པོ་དེ་ལ་ང་ཚོ་ཚོགས་མིའི་ནང་ལ་ཨ་ནི་འཛུལ་ཞུགས་བྱེད་ཡས་ཀྱི་བསྡུ་བྱ་དེ་ད་ལོ་ཏོག་ཙམ་སྤར་ཡོད་རེད། སྤར་ཆ་བྱས་བྱས་ནས་ཨ་ནི་ཚོགས་མི་ལ་ཁེ་ཕན་རག་ཡས་ཀྱི་དངུལ་དེ་ད་ལྟ་འབུམ་གཅིག་དང་སྟོང་ཕྲག་20་རེད། དེ་རྗེས་ལོ་2023་ནས་ང་ཚོ་གི་འབུམ་གཅིག་དང་སྟོང་ཕྲག་20་ནས་ཡར་སྤར་ཆ་ཞུས་བྱས་ནས་འབུམ་གཅིག་དང་སྟོང་ཕྲག་50་བར་དུ་ང་ཚོ་དུ་ཁེ་ཕན་སྤར་ཡོད་རེད་ལབ་འདི་ཞུ་ཡས་ཡིན། དེ་ནང་བཞིན་གྱི་ནང་མི་ཧྲག་རང་འདྲ་བོ་ཅིག་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་དེ་བརྒྱུད་ནས་ནང་མི་ཧྲག་རང་དེ་ལ་ད་ལྟའི་ཆ་ལ་སྒོར་མོ་ཁྲི་6་གི་ཁེ་ཕན་རག་གི་ཡོད་པ་དེ་ཨ་ནི་རྗེས་མ་ལོ་ནས་ང་ཚོ་སྟོང་ཕྲག་75་ལ་སྤར་ཆ་ཞུས་ཡོད་རེད་དེ་ཞུ་ཡས་ཡིན། དེ་དང་མཉམ་དུ་ཨ་ནི་བསྒྱུར་བཅོས་གཅིག་ད་ལྟ་སྐྱེ་དམན་ཕྲུ་གུ་སྐྱེ་བའི་སྐབས་སུ་ཨ་མ་ཕྲུ་གུ་སྐྱེ་བའི་སྐབས་སུ་མ་དེ་ལ་ད་སྨན་བཅོས་ལྟ་སྐྱོང་བརྒྱུད་ནས་ཨ་ནི་ཁེ་ཕན་རག་གི་ཡོད་པ་བྱས། དེ་ནང་བཞིན་གྱི་གལ་སྲིད་ཕྲུ་གུ་གསར་སྐྱེས་དེ་ལ་ཨ་ནི་ན་ཚ་བྱུང་བྱས་ཨ་ནི་སྨན་ཁང་ལ་ཆུ་ཚོད་24་ཉར་ཡོད་མེད་མ་ལྟོས་པའི་ང་ཚོ་གི་ཕྲུ་གུ་གསར་སྐྱེས་དེ་ལ་སྨན་བཅོས་ལྟ་སྐྱོང་བརྒྱུད་ནས་དུ་མཐུན་རྐྱེན་རག་ཡ་གི་དུ་ཁེ་ཕན་གསར་པ་གཅིག་བཟོས་ཡོད་རེད་དེ་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་མཉམ་དུ་གསལ་བཤད་ཅིག་ཞུ་ཡ་ལ། ཨ་ནི་སྨན་བཅོས་ལྟ་སྐྱོང་ནང་ལ་ལས་གཞི་དེ་ནང་ལ་ཚོགས་མི་ཞིག་ན་ཚ་བྱུང་བ་རོ་ཅིག་ཡིན་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་ཉར་བྱས་ཆུ་ཚོད་24མ་ཚང་ན་སྨན་བཅོས་ལྟ་སྐྱོང་གི་ཁེ་ཕན་དེ་རག་གི་མ་རེད། དེ་འདྲ་མ་རེད་ཞུ་ཡ་ཡིན། གཤག་བཅོས་དང་འབྲེལ་བའི་གི་ང་ཚོ་ན་ཚ་གྲངས་272ཅིག་ཡོད་རེད། དཔེར་ན་མིག་གི་གཤག་བཅོས་འདྲ་བོ་ལ་སོགས་པ་དང་། ཨ་ནི་མཁྲིས་རྡོ་བཏོན་ཡས་ཀྱི་ནད་གཞི་བྱས། ཨ་ནི་དེ་ནང་བཞིན་ཨ་ནི་མཁལ་མ་ཚགས་བཅད་ཀིཌ་ནི་ཌའི་ལི་སིས་དང་དེ་དང་དེ་བཞིན་ན་ཚ་272ཅིག་ཡོད་རེད། དེ་ལ་ཨ་ནི་སྨན་ཁང་ལ་ཉར་བྱས་སྨན་བཅོས་བྱེད་པ་རོ་བྱས་ན་ཡིན་གཅིག་མིན་གཅིག་ཆུ་ཚོད་24ཚང་དགོས་ཡ་ཡོད་མ་རེད་ལབ་འདི་ཞུ་ཡས་བྱུང་སོང་། ཨ་ནི་གཉིས་ནས་སྨན་བཅོས་ལྟ་སྐྱོང་ནང་ལ་ཡོད་ན་ང་ཚོ་སྨན་ཁང་ཆེ་ཆུང་འབྲིང་ག་བ་ཡིན་ནའི་བསྟེན་གཏུག་གནང་ཆོག་གི་རེད་འདི་ཞུ་ཡས་ཡིན། མངའ་སྡེ་ནང་གི་སྨན་ཁང་ཡིན་ན་འདྲ། མངའ་སྡེ་ཕྱི་གི་སྨན་ཁང་ཅིག་ལ་སྟོན་དགོས་བྱུང་ན་འདྲ། སྨན་ཁང་ག་བ་ཡིན་ནའི་སྟོན་ཆོག་གི་ཡོད་རེད། ཡིན་ནའང་དུས་རྒྱུན་དུ་འགྲོ་སྟངས་འདྲ་བོ་ཨ་ནི་འདུག་སོ་སོ་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་ལ་འདུག་སྙན་སེང་ཞུ་ཡས་དང་སྔ་ས་ནས་ཨ་ནི་འབྲེལ་བ་བྱས་འདུག་རེད་ཞུ་ཡས་ཡིན། དེ་དང་མཉམ་དུ་ད་ལྟ་ཁྱབ་ཁོངས་སྨན་ཁང་དང་ས་གནས་ཁག་ལ་གཞིས་ཆགས་ས་གནས་འཕྲོད་བསྟེན་སྨན་ཁང་ཡོད་རེད། དེ་ནང་བཞིན་གྱི་རྡ་རམ་ས་ལ་རུ་ཆ་བཞག་ན་བདེ་ལེགས་སྨན་ཁང་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་གཞུང་གི་སྨན་ཁང་ནང་ལ་གལ་སྲིད་སྨན་བཅོས་ལྟ་སྐྱོང་གི་ཚོགས་མི་ཅིག་ན་ཚ་བྱུང་སྟེ་ཉར་བ་རུ་བྱུང་སོང་ན། སྨན་གྲོན་ག་ཚོད་འགྲོ་ཡོད་པའི་དེ་གི་100སྨན་གྲོན་དེ་སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད་ནས་ཨ་ནི་འདུག་དངུལ་ཕྱིར་སློག་བྱེད་ཀྱི་འདུག་ཁེ་ཕན་ཡོད་རེད་ལབ་འདུག་ཞུ་ཡས་ཡིན། ཨ་ནི་དེ་དང་འདྲ་བའི་ང་ཚོ་སྨན་བཅོས་ལྟ་སྐྱོང་བརྒྱུད་ནས་ད་ལྟ་བར་དུ་ཁེ་ཕན་མང་པོ་ཅིག་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ལྟ་2022ལོ་དེ་རྫོགས་འགྲོ་གི་ཡོད་རེད། ཨ་ནི་2023ལོ་ནང་ལ་གལ་སྲིད་སྨན་བཅོས་ལྟ་སྐྱོང་ནང་ལ་ཚོགས་མི་གསར་པ་འཛུལ་ཞུགས་གནང་འདོད་བྱུང་ན། དེ་གི་འཛུལ་ཞུགས་གནང་ཡས་ཀྱི་དེབ་སྐྱེལ་དུས་ཡུན་འདི་2023གྱི་སྤྱི་ཟླ་དང་པོ་ཚེས་1ནས་ཨ་ནི་2023གྱི་སྤྱི་ཟླ་གསུམ་པའི་ཚེས་31ཟླ་བ་གསུམ་འདི་ནང་ལ་ཨ་ནི་འདུག་ཚོགས་མི་གསར་པ་འཛུལ་ཞུགས་བྱེད་ཡས་ཀྱི་དེབ་སྐྱེལ་དུས་ཡུན་འདི་རེད་དེ་ཞུ་ཡས་ཡིན། ཨ་ནི་འཛུལ་ཞུགས་བྱེད་ས་དེ་སོ་སོ་ས་གནས་ཁྱབ་ཁོངས་སྨན་ཁང་དང་ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་མེད་ས་གི་ཨ་ནི་འདུག་ས་གནས་འགོ་འཛིན་ལས་ཁུངས་ལ་འདུག་འབྲེལ་བ་བྱེད་རོགས་བྱེད་ཞུ་ཡས་ཡིན། ཨ་ནི་དེབ་སྐྱེལ་དུས་ཡུན་འདི་སྤྱི་ཟླ་དང་པོ་ཚེས་1ནས་སྤྱི་ཟླ་གསུམ་པའི་ཚེས་31བར་དུ་རེད་ཞུ་ཡས་ཡིན། ཨ་ནི་སྡོམ་བརྒྱབ་ནས་ཞུ་ཡས་ལ་ང་ཚོ་ཚང་མ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཨ་ནི་སུ་ལ་ཡིན་ནའི་ན་ཚ་བྱུང་མ་སྲིད་པ་ཡོད་མ་རེད། ཨ་ནི་བྱས་ཙང་ང་ན་ཚ་མེད། ང་ན་གི་མེད་དེ་འདྲའི་རོ་ཞུ་བ་རོ་བཞིན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འཕྲོད་བསྟེན་ཉེན་སྲུང་རིགས་ནང་ལ་ཨ་ནི་འཛུལ་ཞུགས་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་གལ་ཏེ་ལས་གཞི་འདི་ནང་ལ་ང་ཚོ་འཛུལ་བྱས་ནས་ཨ་ནི་སོ་སོ་མ་ན་བ་རོ་ཞིག་ཡིན་ནའི་གི་སོ་སོ་གི་སྡུག་ཅག་དངུལ་ཕུལ་བཞག་རྒྱུ་དེ་ཨ་ནི་སོ་སོ་ལ་བེད་སྤྱོད་བྱུང་མ་སོང་ནས་སོ་སོ་སྡུག་རྒྱུ་དངུལ་འདི་གི་ཐོག་ནས་ཨ་ནི་ནད་པ་གཞན་ཞིག་སྲོག་སྐྱབས་ཡ་ལ་ཡང་མིན་ན་སྨན་བཅོས་བྱེད་ཡ་ལ་འདུག་སོ་སོ་གི་དངུལ་འདི་བེད་སྤྱོད་འགྲོ་གི་ཡོད་དུས། བྱས་ཙང་ང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་ཡིན་དུས། ཨ་ནི་ཆོས་ཕྱོགས་ནས་ཅིག་བསམ་བློ་བཏང་བ་རོགས་བྱས་ནས་སོ་སོ་གི་དངུལ་འདི་གིས་མི་གཞན་པ་ཅིག་སྲོག་སྐྱབས་ཡ་ལ་ཕན་ཐོགས་ཀྱི་ཡོད་དུས། ཨ་འདི་དགེ་བ་ཆེན་པོ་ཅིག་བསགས་ཡ་གི་སོ་སོ་ལ་གོ་སྐབས་ཅིག་ཀྱང་ཡོད་རེད་ལབ་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ཅག་པོ་གནང་རོགས་བྱེད་ཞུ་ཡ་ཡིན། དམིགས་བསལ་གྱི་ད་ད་ལྟ་ཌེང་གུ་ན་ཚ་དེ་རྒྱ་གར་རྒྱལ་ཡོངས་ནང་ལ་ཡང་མང་པོ་ཅིག་དར་ཁྱབ་འགྲོ་སྡོད་དུས། དམིགས་བསལ་གྱི་དགུན་ཚོང་ལ་ཕེབས་མཁན་དེ་ཚོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཨ་ནི་འགྲོ་བ་མི་དང་སེམས་ཅན་ཐམས་ཅད་ཚང་མ་ན་ཚ་མ་ཡོང་བའི་སྨོན་ལམ་དང་། ཨ་ནི་དམིགས་བསལ་གྱི་ང་ཚོ་བོད་ནང་ལ་ཏོག་དབྱིབས་རིམས་ནད་དེ་མྱུར་དུ་ནས་མྱུར་དུ་ཞི་བའི་ཨ་ནི་སྨོན་ལམ་དང་བཅས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་རྣམ་གྲོལ་ལགས་ལ་གཟིགས་འབུལ་ཞུ་རྒྱུ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡས་ལ་ད་སྤྱིར་བཏང་ཚང་མས་མཁྱེན་གསལ་རེད། འཛམ་གླིང་སྤྱི་ཡོངས་ལ་ཨ་ནི་ད་ལྟའི་ཆ་ལ་ཏོག་དབྱིབས་གཉན་རིམས་19ནད་པའི་གི་གྲངས་འབོར་འདི་ད་ཉུང་དུ་འགྲོ་གི་ཡོད་པའི་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ལུང་པ་ཁ་ཤས་ཀྱི་ནང་ལོགས་ལ་ད་དཔེར་ན་རྒྱ་ནག་ལྷག་པར་དུ་བོད་ནང་ལོགས་ལ་ད་འདིའི་རྐྱེན་པས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ད་ལྟ་འདི་མ་ཟད་ད་ཉེ་ཆར་ཡུ་རོབ་ཀྱི་ལུང་པ་ཁ་ཤས་ནང་ལོགས་ཡང་ད་དཔེར་ན་UK། ཇར་མ་ནི་དེ་ཚོའི་ནང་ལོགས་ལ་ཡང་ན་ཚ་དེ་ཡང་འཕར་གྱི་ཡོད་པའི་གི་གནས་ཚུལ་ཞིག་ཐོན་གྱི་འདུག་ད་དེའི་འཕྲོས་ལ་ཨ་ནི་ད་ལྟ་ཉེ་ཆར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཨ་ནི་ཅིག་གསལ་བསྒྲགས་ཅིག་སྤེལ་འདུག་དེ་ཨ་ནི་ནང་ལོགས་ལ་ཅིག་ག་རེ་ཨ་ནི་འཁོད་ཡོད་རེད་ཞུ་ན། ད་ད་ལྟ་རྩ་བའི་ཨ་ནི་ནད་པའི་གི་གྲངས་འབོར་འདི་ད་འདུག་ཉུང་དུ་འཁོད་ཡོད་རེད། ཡིན་ན་ཡང་ད་ཅིག་འདི་ཐོག་ལ་ད་བསམ་བློ་ག་རེ་བཏང་དགོས་རེད་ཞུ་བ་རེད་ཅེ་ན། ད་ཅིག་ ད་ལྟའི་ཆ་ལ་ཨ་ནི་ད་ལུང་པ་མང་ཆེ་གི་འདི་སྔའི་རྩིས་གཞི་བརྟག་དཔྱད་ཀྱི་གྲངས་ཀ་འདི་དཔེ་ཉུང་ང་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་མི་མང་པོ་ཅིག་གིས་སོ་སོ་ནང་ལ་ཡང་ཨ་ནི་བརྟག་དཔྱད་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་གལ་སྲིད་ན་ཚ་འདི་ཐོན་པ་རེད་ཅིག་ན་ཨ་ནི་འདི་གྲངས་ཐོ་འདི་ཨ་ནི་གཞུང་ལ་འགྲོ་གི་ཡོད་མ་རེད། དེ་འདྲ་དུས་ཙམ་པ་ལ་ད་ཅིག་ན་ཚ་ན་བསྡད་མཁན་གྱི་ད་དངོས་སུ་ན་མཁན་གྱི་ད་གྲངས་འབོར་བརྗོད་ར་འདི་ཨ་ནི་ད་ལྟ་འདུག་བཀོད་བཞག་རྒྱུ་འདི་ལས་ཨ་ནི་ཅིག་མང་ང་ཡོད་པའི་གི་ཚོད་དཔག་ཞིག་གནང་གི་ཡོད་རེད། ད་དེ་འདྲ་དུས་ཙམ་པ་ལ་ད་ད་ལྟའི་ད་གཙོ་བོ་ཞུ་ཡས་ལ་ཨ་ནི་ནད་ཡམས་འདི་ཨ་ནི་ད་ལྟའི་ཆ་ལ་ཨ་ནི་གཙང་སྦྲ་ཞིག་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་སོ་སོ་ངོས་ནས་ཨ་ནི་སྔོན་འགོག་གི་བྱེད་སྒོ་བྱེད་ཡས་དེ་ཚོ་ཨ་ནི་ལྷོད་ཡངས་མེད་པའི་ཐོག་ནས་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན། འདིའི་སྒང་ལ་ཨ་ནི་ཅིག་ད་ལྟ་གནམ་གཤིས་འགྱུར་བ་འགྲོ་བྱས་ད་དགུན་ཁ་སླེབས་ཀྱི་ཡོད་དུས་ཙམ་པ་ལ་སྤྱིར་བཏང་གནམ་གཤིས་གྲང་མོ་སྐབས་སུ་ལ་ཨ་ནི་ཅིག་ཆམ་པ་རིགས་ཀྱི་ཨ་ནི་ནད་གཞི་འདི་ཚོ་སྤྱིར་བཏང་ཁོ་རང་ཨ་ནི་ཅིག་མང་ང་ཡོང་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་ངེས་པར་དུ་གཟབ་གཟབ་གནང་རོགས་གནང་། ད་སྔོན་འགོག་གི་ད་བྱེད་སྒོ་འདི་ཚོ་ད་སྔོན་ནས་ཞུ་བསྡད་ཀྱི་ཡོད་རེད། འདི་ནང་གལ་ཆེ་ཤོས་འདི་ཨ་ནི་སྔོན་འགོག་གི་ཁབ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ད་ལྟ་ཡང་ཨ་ནི་སྐྱོན་མེད་པ་ར་བྱས་ན་ཨ་ནི་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་ད་ག་ནང་བཞིན་ཁ་རས་འདི་ཚོ་ངེས་པར་དུ་མཆོད་རོགས་གནང་། ཨ་ནི་མི་དང་མི་བར་ལ་རྒྱང་ཐག་བཞག་ཡ་དང་ཨ་ནི་ཕྱག་འདི་ཚོ་ཡང་སེ་ཡང་སེ་བསིལ་ཡ་བྱས། ཨ་ནི་གལ་སྲིད་ནད་རྟགས་ཡོད་པ་ར་བྱས་ན་ལམ་སང་བརྟག་དཔྱད་བྱེད་རོགས་གནང་ཞུ་ཡ་ཡིན། དེ་ནས་ད་རྒྱ་གར་གྱི་གནས་སྟངས་ཞུ་བ་ར་བྱས་ན་ད་ད་ལྟའི་ཆ་ལ་ཨ་ནི་ནད་པའི་གྲངས་འབོར་འདི་ཨ་ནི་ཉུང་དུ་འགྲོ་གི་ཡོད་རེད། དེ་བས་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་ན་ཚ་གསར་པ་ན་མཁན་2786་བྱུང་འདུག་ད་ནང་བཞིན་འདས་གྲོངས་སུ་ཕྱིན་མཁན་མི་12་བྱས། ཨ་ནི་ད་ལྟའི་ཆ་ལ་ན་ཚ་ན་བསྡད་མཁན་ active case load འདི་26509་ཆགས་ཀྱི་འདུག་ད་ཡིན་ནའི་ད་ད་ལྟའི་ཆ་ལ་ད་ཅིག་དུས་ཚོད་འདི་ལ་ད་རྒྱ་གར་གྱི་དུས་ཆེན་གལ་ཆེན་པོ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་འདྲ་དུས་ཙམ་ད་དེ་འཛོམས་འཛོམས་མང་པོ་ཡོང་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ལ་དེ་དུས་ཚོད་དེ་ལ་ཡང་ན་ཚ་དེ་ཁྱབ་ཡ་གི་ཉེན་ཁ་ཡོད་དུས་ཚང་མ་ལོ་ཨ་ནི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། ད་མཐའ་མ་ཞུ་ཡ་དེ་ལ་ད་ཅིག་ད་ལྟའི་ཆ་ལ་ད་ཚང་མས་ཀྱི་ད་ན་ཚ་འདི་ད་སྤྱིར་བཏང་གྲངས་ཐོ་འདི་ཉུང་དུ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ད་ནང་བཞིན་ད་ཅིག་ན་ཚ་འདི་ཛ་དྲག་པོ་ཞེ་པོ་ཞིག་མི་འདུག་དེ་འདྲའི་བསམ་བྱས་ཨ་ནི་ད་མི་མང་པོ་ཅིག་གིས་ད་ཅིག་ལྷོད་ཡངས་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ད་ནང་བཞིན་དོ་སྣང་འདི་ཚོ་ཏོག་ཙམ་ཉུང་དུ་འགྲོ་ཡོད་རེད། ད་ཡིན་ན་ཡང་ད་ཅིག་འགོ་ནས་ཡང་བསྐྱར་དྲན་གསོ་འདྲ་བོ་ཞིག་རང་ཆགས་ཀྱི་འདུག་ད་ཅིག་ན་ཚ་འདི་ད་ལྟའི་ཡང་ཨ་ནི་གཙང་སྦྲ་ཕྱིན་ཡོད་མ་རེད། ཨ་ནི་ལུང་པ་ཁ་ཤས་ཀྱི་ནང་ལ་ད་ལྟའི་ཨ་ནི་ན་ཚ་འདི་འཕར་བྱས་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་ཀྱི་ཡོད་རེད། དེ་འདྲ་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་ཨ་ནི་ཅིག་ལྷོད་ཡངས་མེད་པའི་ཐོག་ནས་ཨ་ནི་སྔོན་འགོག་གི་བྱེད་སྒོ་འདི་ཚོ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།